བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གི་དེ་ང་ཚོ་གི་མི་མང་ཚང་འཛོམས་ལ་ཆིབས་བསྒྱུར་གནང་བའི་ང་ཚོའི་དཔལ་ལྡན་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། ཨ་ནི་ཕྱག་རོགས་ཀུན་དགའ་བཀྲ་ཤིས་ལགས། ང་ཚོ་གི་བོད་མི་མང་སྤྱི་འཐུས་ཟུར་པ་ཀོང་ཟུར་བསྟན་འཛིན་ལགས། ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་དང་མི་མང་ལྷན་རྒྱས་ཚང་མ་ལ། ཨ་ནི་ཐོག་མ་ཞོགས་པ་འཚམས་འདྲི་དང་སྦྲགས་བྱས་ད་གོ་ན་ཉིན་གུང་རྒྱབ་ཀྱི་འཚམས་འདྲི་དང་སྦྲགས་བྱས་རྣམ་པ་ཚང་མ་ངས་འཚམས་འདྲི་ཞུ་ཡས་ཡིན། ད་སྤྱི་བཏང་བྱས་ན་འདི་མ་ངས་ད་རེས་ང་ཚོ་གཙོ་ཆེ་ཤོས་དེ་འཛོམས་དགོས་འདི། དཔལ་ལྡན་སྲིད་སྐྱོང་གིས་ད་ང་ཚོ་གི་བོད་ཀྱི་ཆབ་སྲིད་གནས་བབ་དང་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་བཀའ་ཤག་གི་ད་ལྟ་འདི་མཛད་འཆར་དང་འབྲེལ་བའི་ལམ་སྟོན་མར་ཕེབས་ཀྱི་རེད། དེ་ཚོ་ཡག་པོ་ཅིག་གསལ་པོ་ཞིག་ཞུ་ཡས་ཡིན། ད་ཡིན་པ་ན་ངས་ཅིག་གལ་པོ་ཆེ་ལ་ངོས་འཛིན་བྱས་ནས་ཚིག་ཁ་ཤས་ཅིག་ཞུ་ཡས་འདོད་པ་བྱུང་སོང་། ཨ་ནི་ཐོག་མར་ཅིག་ང་ཚོའི་ངོས་ནས་སྤུ་གུ་འདི་སྤུ་གུ་འདི་ཆ་ཚང་ནུས་པ་གཅིག་ལ་ཡོང་ཡ་ལ་ཡར་རྒྱས་ག་ཚོད་གཏོང་དགོས་ཚུལ་ཐོག་ལ་ང་ཚོ་གི་དམིགས་བསལ་གྱི་ང་ཚོ་གི་ད་ཅིག་ད་ང་ཚོ་ནི་ལས་གཞི་ནང་འཆར་གཞི་བཅུ་ཡོད་འདི་ང་ཚོ་དམིགས་བསལ་ཅིག་དེ་འདྲ་ཅིག་ངོས་འཛིན་གྱི་འདི་ཅིག་ཞུ་ཡས་འདོད་པ་བྱུང་སོང་། ད་ག་ནང་བཞིན་ད་ལྟ་ང་ཚོ་སྐབས་སུ་བའི་བཀའ་ཤག་གི་ད་ལྟ་སྲིད་བྱུས་གཅིག་ནང་རང་ཁ་རང་གསོ་འདི་ད་ལྟ་བཀའ་ཤག་གི་དགོངས་གཞི་ནང་བཞིན་རང་ཁ་རང་གསོ་འདི་ངོས་འཛིན་གྱི་གནང་གི་ཡོད་རེད། འདི་ངོས་འཛིན་པའི་ཐོག་ནས་ང་རང་ཚོ་ས་གནས་ས་ཐོག་ནང་ལོགས་ད་རང་ཁ་རང་གསོ་འདི་ང་ཚོ་གོ་རྟོགས་ག་འདྲ་ཞིག་སྤྲོད་དགོས་རེད། འདི་ང་ཚོ་ངོས་ནས་ད་སྤྱི་མཐུན་ཚོགས་པའི་ངོས་ནས་ང་ཚོ་འཆར་གཞི་བཀོད་ཡོང་གི་ཡོད། ཐ་ན་ཡན་ཆད་ནས་ད་བོད་རིགས་ནང་ཁུལ་ནང་ལོགས་ལ་ལས་ཀ་ཞིག་ན་བོད་རིགས་ནང་ཁུལ་ལ་སྤྲད། དཔེར་ན་དེ་རིང་ང་ཚོ་རྒྱང་བསྒྲགས་འདྲ་ཞིག་ཡིན་ན་ང་ཚོ་དེ་སྤྲེའུ་སྐྱིད་སྡུག་ལ་ང་ཚོ་དེ་ཕུལ་ཡོད་རེད། ད་ནང་བཞིན་ད་བོད་རིགས་ད་ལྟ་རྒྱང་བསྒྲགས་ནང་ལ་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ང་ཚོ་ང་རང་ཚོ་ལས་ཀ་དེ་ཕར་ཞུས་བྱས། དེ་ད་དེ་དཔེ་མཚོན་པའི་ད་ང་ཚོའི་ངོས་ནས་དཔེར་ན་ལས་ཀ་ཞིག་ཐོན་པ་ཡིན་ན་ལམ་སང་ང་ཚོ་གི་དྲ་རྒྱ་ནང་ལ་མར་བོད་པ་ཚོ་ཁྱབ་བསྒྲགས་བཏང་ཡ་དང་། ལས་ཀ་ཞིག་ཐོན་པ་ཡིན་ན་ང་ཚོ་ཚུར་འབྲེལ་བ་གནང་རོགས་ཞེས་དེ་འདྲས་ཞིག་ང་ཚོ་གི་ང་རང་ཚོ་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ད་རྒྱུན་དུ་དེ་འདྲའི་རོགས་ཞིག་བསམ་བློ་གཏང་གི་ཡོད་དེ་ཞུ་ཡ་འདོད་པ་བྱུང་སོང་། ད་ག་ནང་བཞིན་དུས་དང་རྣམ་པ་ཀུན་ཏུ་ད་གདུང་སེམས་མཉམ་སྐྱེད་ཀྱི་དཔེར་ན་ཅིག་མི་ཚང་ཞིག་ལ་མི་ཞིག་འདས་གྲོངས་ཕེབས་པ་ཡིན་ན་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཅིག་སྒོར་150་ཅིག་དེ་ཚོ་ཕུལ་ཅིག་ལས་བྱེད་ཅིག་ཡིན་པའི་ཆ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་པའི་བཀའ་ཤག་གི་དགོངས་པ་ག་རེ་ཡོད་པ་འདི་འགྲུབ་ཡས་ཀྱི་ཆེད་དུ་ཕྱར་གྲུ་མཉམ་འདེགས་ག་རེ་ཞུ་དགོས་ཡོད་ན་ཆ་ཚང་ཞིག་ཞུ་གི་ཡིན་ཞེས་ནས་འདི་རེད། ཨ་ནི་ངས་ད་དེ་རིང་མི་མང་མང་ང་འཛོམས་ཡོད་པ་སོང་ཙང་གཞན་པ་གས་ཞུ་ཡ་མེད། ད་ང་ཚོ་བོད་སྤྱི་པའི་དོན་དག་ལ་ཡང་རྐང་ད་ལྟ་ད་འཛིན་སྐྱོང་དང་ཆབ་སྲིད་ཀྱི་འགན་སྲིད་སྐྱོང་བཞེས་ཀྱི་ཡོད་རེད། འདིའི་སྒང་ལ་ཡང་དུས་ནས་དུས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ང་ཚོ་ཡོད་ཡོད་པ་རེད། ད་ང་འདིའི་འཛིན་སྐྱོང་ལས་བྱེད་ཞིག་ཅིག་ཡིན་པའི་ཆ་ནས་དེ་འདི་སྔོན་ལ་ཡང་ཨ་ནི་ཅིག་སྲིད་སྐྱོང་འོས་ནང་ལངས་བསྡད་མཁན་གྱི་མི་ཞིག་ཡིན་པའི་ཆ་ནས་ང་ཚོ་ད་ལམ་འོས་བསྡུའི་ལས་རིམ་ཐོག་ལ་ཡང་ཤེས་ཀྱི་གཏམ་རྒྱུད་འདྲ་བོ་ཕྲན་བུ་ཞིག་ཏུ་བྱུང་ཡོད་རེད། འདི་ལེགས་ཉེས་ཀྱི་གཏམ་གཉིས་ཀ་ཡོད་རེད། བ་འདུག་སེ་རེད། ཨ་ནི་ད་གཙོ་བོ་དེ་ག་བ་རག་ལས་ཡོད་ཟེར་ན། ང་གཉིས་གཉིས་བར་ལ་ཡ་སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་མེད། བ་དེ་གསལ་པོ་ཞེ་པོ་ཅིག་རེད། ད་སྤྱི་པའི་དོན་དག་གི་ལས་ཀའི་དོན་དག་རེད། ཁ་སང་ངས་ཕ་གིའི་རྩེད་མོ་མཉམ་དུ་ཞུ་ཡིན། འོས་བསྡུའི་སྐབས་དེ་ཡ་ང་གཉིས་འགྲན་བསྡུར་རེ་བྱུང་བ་རེད་མ་གཏོགས་ཅིག་ལས་ཀའི་དོན་དག་ལ་ཡ་འཆམ་པོ་རང་ཡིན་ད་ཟེར་ནས་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་ཙང་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལྟའི་སྐབས་ལ་ཏོག་ཙམ་འོས་བསྡུ་གི་ན་ཚ་སོ་སོ་གི་ཆ་ཚང་ཅིག་ཡལ་མེད་པ་བཟོ་འདྲ་ཞིག་འདི་རྣམ་པ་མཐོང་བསྡད་ཡོད་རེད་པ། ད་འདི་མེད་པ་ཞིག་རེད་པ། ང་ཚོ་མདོ་སྨད་མདོ་སྟོད་སྨད་དབུས་གཙང་ག་འདྲ་རུ་ཕྱིན་པ་ཡིན་ནའི་ཚང་མ་ལོག་བོད་རིགས་རེད། ད་ང་ཚོ་ནུས་པ་ཕྲན་བུ་ཡོད་པ་འདི་ང་ཚོ་ནང་ཁུལ་ལ་ཡ་འཁོན་བྱས་བསྡད་པ་ཡིན་ན། ཁོ་ནུས་པ་ཉམས་ཆག་འགྲོ་ཡ་མ་གཏོགས་ཅིག་ཡོད་མ་རེད། དེ་འདྲའི་ཅིག་གནས་སྟངས་ཅིག་འོག་ནས་ཅིག་ང་ཚོའི་ཁ་གཏད་བཅག་ས་དེ་རྒྱ་ནག་སྲིད་གཞུང་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་དེ་འདྲ་ཞིག་ལ་ཡ་ཁ་གཏད་བཅག་དགོས་པ། ང་ཚོ་ནུས་པ་ཕྲན་བུ་ཡོད་པ་དེ་ང་ཚོས་ཕར་གཏོར་བཞག་པ་ཡིན་ན། ཨ་ནི་རྒྱ་ནག་ལྟ་བུའི་གི་ཅིག་ཁ་གཏད་ཅིག་ང་ཚོར་དགོས་ཀྱི་མི་འདུག་བ། དེ་ཡིན་ཙང་མ་གལ་སྲིད་རྒྱ་ནག་ཁ་གཏད་བཅག་བྱས་ང་ཚོ་ནུས་པ་ཐོབ་པ་ཞིག་བཟོ་དགོས་ཡོད་པ་ཡིན་ན། ང་ཚོ་ཚང་མ་ལ་ནུས་པ་མཉམ་སྤུངས་བྱེད་དགོས་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ་གིས་ཐེངས་གཉིས་གསུམ་ཅིག་ང་གཉིས་ལ་བཀའ་ཕེབས་ཡོད་རེད། དེ་ནས་ཁྱེད་རང་གཉིས་ཀ་ནས་འགན་ཡོད་ད་ཟེར་ནས་འདི་གསུང་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་སྐོར་ལ་བཀའ་སློབ་གནང་བསྡད་ཀྱི་ཡོད་རེད། ངའི་ངོས་ནས། ད་ལྟའི་དུས་ཚོད་འདི་ཡང་ངའི་ལས་འགན་བྱང་ཨ་མི་རི་ཀ་དོན་གཅོད་ཡིན་དུས་ས་གནས་གང་མང་མང་ཅིག་ལ་བོད་པ་ཡོད་ས་ས་གནས་གང་མང་མང་ཅིག་ལ་ཡང་འགྲོ་ཐུབ་ཡག་གི་འབད་བརྩོན་ཞུ་གི་ཡོད། འབྱུང་འགྱུར་གྱི་ཟླ་བ་གསུམ་བཞིའི་ནང་ལོགས་ལ་ཡང་ས་གནས་ཆ་ཚང་ཅིག་ལ་སྙོབ་ཐུབ་ཡག་ཅིག་དང་། མང་ཚོགས་ཡིན་པ་ཡིན་ནའི་དེ་དེ་བཞིན་གྱི་དགོངས་པ་བཞེས་དགོས་ཡ་གི་སོ་སོའི་ངོས་ནས་ཅིག་ཀུན་སློང་བཏབ་ཡ་ཚོ་ཁྱེད་རང་ཅིག་བཏབ་བསྡད་ཀྱི་ཡོད། དེ་ཡིན་དུས་མི་མང་ནང་ལོགས་ལ་ཡང་ད་ངས་ཞུ་བ་རེ་ཞིག་འཐེན་པ་ཡིན་ན་སྐུ་མཁྱེན་ཟེར་རེད་བ། ང་ཚོ་ནང་ཁུལ་རྩོད་པ་རྒྱག་གི་མ་རྒྱག་རོགས་བྱེད། ཨ་ནི་གཞི་མེད་གཏམ་མེད་གཞི་མེད་སྐད་ཆ་རྩ་བ་ཉིད་ནས་མ་བཤད་རོགས་བྱེད་ཟེར་ཆོ་གལ་ཡོད་མ་རེད། ངས་བྱས་མེད་ཡོད་ཚོ་བྱས་ཤག་ཟེར་ཡ་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་མེད་ཡོད་ཚོ་གནང་ཤག་ཟེར་ཡ་ཚོ་བཤད་བསྡད་པ་ཡིན་ན་སུ་གཅིག་ཕན་ཡོད་མ་རེད། རེད་བ། དེ་ཡིན་དུས་ད་རིང་ནས་བཟུང་བ་སོ་སོ་སོའི་གི་སེམས་ལ་ཡང་རེད་བ། ཐུགས་ཁུར་དུ་རྒྱབ་བྱས་ད་ཧ་ད་ད་ཞིག་བྱེད་ཀྱི་ཡིན་ད། ང་བོད་མི་ཞིག་རེད། ང་བོད་པའི་སྤྱི་པའི་འགན་ཞིག་འཁྱེར་གྱི་ཡིན་ཟེར་ཡ་གི་དམ་བཅའ་བརྟན་པོ་ཅིག་བྱས་པ་ཡིན་ན་ད་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ནུས་པ་ཐོན་གྱི་རེད། ད་ང་ཚོ་ནང་ཁུལ་ལ་འཁོན་བསྡད་པ་ཡིན་ན་ད་ང་ཚོ་ནུས་པ་ཉམས་ཆག་འགྲོ་ཡ་མང་ཡོད་མ་རེད། ད་ངས་ལས་འགུལ་གཙོ་བོ་འདི་ཞུ་ཡ་ཡིན། ཨ་ནི་དང་པོ་ངས་ཞུ་བ་ཡིན། ད་2017ལོ་འདི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལས་འགུལ་ལོ་ཡིན་ཞེས་གསུང་གི་ཡོད་རེད། དེ་ཡིན་དུས་2017ལོ་ལ་ཡང་ནིའུ་ཡོག་ནང་ང་ཚོས་ལས་འགུལ་གཞི་རྒྱ་ཆེ་ཡ་ཅིག་སྤེལ་ཡ་ཅིག་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་གཏན་འཁེལ་བསྡད་ཡོད་རེད། ད་ནང་བཞིན་ཝ་ཤིང་ཊོན་ཌི་སི་དང་ཨོ་ཊ་ཝ་ལ་ཡ་ཨ་ནི་ཞུ་གཏུག་གི་ལས་འགུལ་འདི་གཞི་རྒྱ་ཆེར་བཏང་ཡ་རེད། ཨ་ནི་ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་ཕེབས་པའི་སྐབས་དེ་འདྲའི་བཀའ་ཤག་གི་ལོ་ལྔ་རེ་དུས་ཡུན་དེའི་ནང་ལོགས་ལ་ཨ་ནི་བྱང་ཨ་མི་རི་ཀ་དང་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོའི་གི་དཔྱ་ཁྲལ་བསྡུ་ཡ་འདི་ཨ་ནི་95%བར་དུ་བསྡུ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ད་ལྟ་དགོངས་པ་འདི་འདྲ་ཞིག་འདུག་ད་འདི་ཐུབ་མ་ཐུབ་ཟེར་མཁན་འདི་ང་ཚོ་མི་རེ་ངོ་རེ་རག་ལས་ཀྱི་ཡོད་རེད། དཔྱ་ཁྲལ་མ་སྤྲད་མཁན་ཚོ་ཡིན་པ་ཡིན་ནའི་བ་སོ་སོ་བསམ་བཏང་ན་ལོ་གཅིག་ནང་ལོགས་ལ་ད་ཌོ་ལར་96ཞིག་རེད། ལས་ཀ་བྱེད་མཁན་ཞིག་ཡིན་པ་ཡིན་ན་ལས་ཀ་མེད་པ་ཡིན་ན་ཌོ་ལར་46རེད། ད་འདི་ག་ཚང་མ་ཡང་ཏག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 ་ཅིག་ཕུལ་ཐུབ་ཡ་ལ་ཡ་འབད་བརྩོན་གནང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ང་ཁ་ཞེ་གཉིས་མེད་ཅིག་སོ་སོ་སོའི་རྒྱལ་ཁབ་ལ་ཡ་གཞུང་དང་མི་མང་ག་ཚོད་བོད་མི་སྒྲིག་འཛུགས་ལ་ཡ་ཞེན་ཁོག་དང་ལ་རྒྱ་ཡོད་ཁ་ནས་བཤད་པ་ཙམ་མ་ཡིན་པའི་གི་དོན་དངོས་སུ་སྒྲུབ་ཐུབ་ཡ་ཆགས་ཀྱི་རེད། ངས་དེ་འདྲ་ཅིག་ཞུས་པའི་ཐོག་ནས་མཚམས་བཞག་གི་ཡིན། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དེ་འདྲའི་བཀའ་ཤག་གི་དགོངས་པ་དང་སྲིད་བྱུས་དང་དེ་གའི་ཕྱི་ནང་སྐོར་ལ་ཡ་ཞིབ་ཅིང་ཕྲ་བ་གསུང་གི་ཡོད་དུས། ཨ་ནི་དེའི་ཐོག་ལ་རྣམ་པ་ཚོ་ལག་པ་ཕྱིན་ནས་གསན་འཇོག་གནང་། ཨ་ནི་མ་འོངས་པར་ང་ཚོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་ཕྱར་གྲུ་མཉམ་འདེགས་མཉམ་འདེགས་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནུས་པ་ཐོན་པ་བྱུང་གི་རེད་ཞུ་བའི་ཐུགས་རྗེ་ཆེ། གྲྭ་ས་ཕལ་ཆེར་ག་ཟེར་ན་ང་ཡང་ཁ་སང་ཨོ་ཊ་ཝ་ནས་མར་ལོག་ཚར་ཞེས་ད་ཕལ་ཆེར་བདུན་ཕྲག་གཅིག་ཕྱིན་གཉིད་མེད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 ་བྱས་བྱས་ད་ལྟའི་མ་འབྱོར་ཚུགས་ལ་སི་ཊར་བག་སི་ནས་ཀོ་ཧྥི་ངར་ཅིག་ངར་ཅིག་འཐུང་ཡོད། ཡང་དེ་ཕར་བསྡད་བྱས་གཉིད་སོགས་དུ་ཤོར་བ་ཡིན་ན་ཡང་རྣམ་པ་ཚོ་མི་མང་གིས་གཟིགས་མ་རེད་པ། ཡང་སྲིད་སྐྱོང་ཕལ་ཆེར་ཕར་ཚུར་འགྲོ་ཡ་མང་ཁ་ཅིག་ཐང་ཆད་བྱས་གཟིགས་མ་རེད་པ། གཉིད་སོགས་རྦད་དེ་སྲིད་སྐྱོང་ལས་ཡུན་གསར་པ་འགོ་བཙུགས་པ་དེ་ཉོབ་ཚར་བྱས་གཟིགས་མ་རེད་པ། དེ་སོང་ངས་ཡར་ལངས་པ་ཡིན་པ་ཡིན་ན་ཕལ་ཆེར་རྒྱབ་ལོགས་བསྡད་མཁན་ཚོས་དེ་གཟིགས་ཡ་ཡོད་བྱས། ང་ཡིན་ནའི་ཡང་ཡ་ལང་གི་ལང་གི་རིག་པ་ཡིན་ན་ད་དཔེ་བསགས་ཡོད་པ་སོང་ཙང་ང་དེ་འཇུས་ས་འཇུས་ན་ཡག་པོ་ཤག་ཨ་ནི་དེ་རིང་འདི་བྱང་ཨ་རི་གི་དོན་གཅོད་རེད། ད་ནང་བཞིན་སྤྱི་ཟུར་བྱས། ཨ་འདི་ནས་ས་གནས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཟུར་པ་རྣམ་པ། ཨ་ད་ནང་བཞིན་འཐུས་མི་རྣམ་པ། ཨ་དེ་ནས་ད་རེས་དགེ་འདུན་རྣམ་པ་འདིར་དང་པོ་འགོ་ཚུགས། སྐྱབས་གནས་དགེ་འདུན་གྱི་སྡེ་ཟེར་དམ་ཡིག་ག་དེ་ནས་འགོ་ཚུགས། ད་རིང་དགེ་འདུན་རྣམ་འདིར་བཞུགས། སྐྱབས་གནས་དགེ་འདུན་གྱི་སྡེ་བྱས། དེ་ནས་གཞོན་ནུ་རེད། བུད་མེད་རེད། སློབ་ཕྲུག་ཚོགས་པ་རེད། མི་མང་རེད། ཨ་ནི་བརྩེ་བའི་སློབ་ཕྲུག་རྣམ་པ་རེད། ཚང་མ་ལ་ངས་ཐོག་མ་དེ་ལ་བཀའ་ཤག་ཚབ་བྱས་བྱས། ཐེངས་སི་གྷི་ཝིང་ཉིན་མོ་ངས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ནིའུ་ཡོག་ཡིན་ཙང་ནིའུ་ཡོག་སི་ཊི་ད་never sleeps ཟེར་གོ་རེད། ཉལ་མེད་ཟེར་གོ་རེད་པ། ཁ་སང་ང་ད་ཆུ་ཚོད་2པ་བར་དུ་མ་ཉལ་བྱས། ཨ་ནི་ད་རིང་ང་ད་ཊར་ཀི་མང་པོ་ཅིག་དངོས་གནས་རང་ག་ཚོད་འགྲོ་གོ་རེད། གང་ཅི་ཊར་ཀི་མང་པོ་ཅིག་ད་སྲོག་བཅད་འགྲོ་གོ་རེད། ཡིན་ན་ཡང་རྣམ་པ་ཚོ་ད་དངོས་གཞི་གུང་སེང་བྱས་བྱས་ནང་ལ་མ་བཞུགས་ནས་ཨ་འདི་སྲིད་སྐྱོང་གི་ཚིག་གཅིག་གཉིས་བཤད་ཡོད་པ་འདི་ལ་རྣམ་པ་ཚོ་དེ་སེམས་ཁར་ཕེབས་པ་རེད། གཞི་རྩའི་ང་ཡང་ཁ་སང་དངོས་གནས་བྱས་པ་ཡིན་ན་ག་ལ་ཌི་ནར་ལ་སྙིང་བསྡུས་བཤད་བཞག་བཞག་འགྲིག་གོ་བ་དེ་ཡང་གོང་ས་མཆོག་ག་དུས་ཡིན་ན་ཡང་མི་མང་ཐུག་པའི་སྐབས་ལ་དྲི་བ་དྲིས་ལན་དུས་ཚོད་བཞག་འོ་ཡང་མི་མང་བསམ་ཤེས་བྱས་གལ་ཆེན་པོ་རེད་གསུང་གི་ཡོད་པའི་ཁ་ལ་ད་རིང་ངས་བཤད་ཡ་དེ་སྙིང་བསྡུས་བྱས་རྣམ་པ་ཚོ་ལ་ཡང་དོགས་འདྲི་ག་རེ་ཡོད་པ་ཡིན་ན་ཡང་ངས་དོགས་འདྲི་འདི་ངས་གསལ་བཤད་བྱེད་ཐུབ་པ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་ཕྱག་ལས་ག་རེ་གནང་གི་ཡོད་པ། ཨ་ནི་གནང་བྱས་འགྲིག་དང་མ་འགྲིག་ག་རེ་ཡོད་མེད་འདི་རྣམ་པ་ཚོ་གི་དགོངས་ཚུལ་དུ་རྟོགས་པའི་ཐོག་ནས་ཡང་བཀའ་ཤག་ནང་ང་ཚོ་ལྷན་ཚོགས་བྱེད་པའི་སྐབས་ལ་བཀའ་བསྡུར་གནང་ཡ་དང་ཨ་ནི་མ་འོངས་པའི་ ལས་འཆར་ལས་གཞི་ལས་འཆར་གཞི་ག་རེ་བཏིང་བ་ཡིན་ནའི་ཡང་འདི་ལ་ནི་ཕན་ཐོགས་འབྱུང་གི་ཡོད་དུས་སྐབས་ལ་མི་མང་མཉམ་དུ་བསམ་ཤེས་བྱས་ཏེ་གལ་ཆེན་ཤག་འདི་སོང་ཙང་དུས་ཚོད་བྱུང་ན་བསམ་སོང་། དེ་དུས་ཡང་དེ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཚར་ཡིན་ཏེ་Thanksgiving གི་ཊར་ཀི་བློས་བཏང་བྱས་ཆེད་དུ་ང་འདིར་ཕེབས་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། ད་འདི་གཞས་སྣ་ཞེ་དྲག་ཡག་པོ་འཁྲབ་གནང་སོང་། གཟའ་སྤེན་པ་ཉི་མའི་གི་སློབ་ཕྲུག་ཚོ་གི་གཞས་སྣ་འཁྲབ་ཡ་འཁྲབ་སྟོན་ཁང་ལ་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན་ཡང་དོ་དབྱིངས་ཡོད་པ་དོ་སྣང་དང་དབྱིངས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་གང་ཟེར་ན་ང་ཚོ་ང་ཡང་སློབ་གྲྭ་ལ་ཟློས་གར་འཁྲབ་མྱོང་ཡོད། དེ་བས་དེ་བ་དང་པོ་འགོ་ཚུགས་དུས་ལ་ང་པ་བྱས། དེ་ནས་ག་པ་བྱས། ཁ་པ་བྱས། ཀ་པ་བར་དུ་འཁྲབ་མྱོང་། འདི་མ་རེད། ད་ང་པ་ནས་ཀ་པ་འགྲོ་ཡ་དེ་ང་ཡི་འཁྲབ་ཡ་ཡག་ག་ནི་མ་རེད། ད་གཟུགས་པོ་རིང་དྲགས་བྱས། ང་པ་སྐེ་རིང་དྲགས་པ་འདུག་ག་པ་ལ་འགྱུར། ག་པ་ནས་ཁ་པ་ནས་ཁ་པ་ནས་ཀ་པ་བཏང་ནས་ལངས། བྱས་བྱས་ནས་ཡང་ཨ་ནི་འཁྲབ་ཡ་དེ་ལས་སླ་པོ་ཞིག་ཡོད་མ་རེད། སྦྱང་དགོས་ཡ་དེ་ལས་སླ་པོ་ཞིག་ཡོད་མ་རེད། ཨ་ནི་ཕྲུ་གུ་ཚོ་ལ་དོ་སྣང་ཡོད་པ་བཟོས། དབྱིངས་ཡོད་པ་བཟོས་ཡ་དེ་ཨ་ནི་ཧ་ལས་པའི་ཡག་པོ་རེད་ཅེས་ཞུ་ཡ་ཡིན། འདི་ནང་ནས་དགེ་རྒན་མང་ཆེ་ད་དང་བླངས་ལངས་བྱས་བྱས་ཨ་ནི་འགན་འཁུར་གནང་གི་ཡོད་རེད། ཁོ་རང་ཚོར་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་དང་། ཨ་ནི་ཕ་མ་ཚོ་ཡིན་པ་ཡིན་ནའི་གཞི་རྩའི་ད་ནིའུ་ཡོག་ས་ཐག་རིང་པོ་ནས་ཨ་ནི་མོ་ཊ་སྐར་མ་15་རེ་ཚུར་ཕྱེད་ཀ་རེ་ཚུར་གཅིག་བཏང་བྱས་གཟའ་སྤེན་པ་ཉི་མ་ཆ་ཆེན་སློབ་གྲྭར་ཁྲིད་ཡོང་བྱས་བོད་ཡིག་བསླབ་ཡ་རེད། ཨ་ནི་གཞས་སྣ་བསླབ་ཡ་རེད། དེ་གའི་བསླབ་ཡ་ལས་སླ་པོ་ཅིག་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཕ་མ་ཚོ་ཡིན་པ་ཡིན་ནའི་འགན་འཁུར་གནང་ཡོང་དུས་སྒང་ལ་གཙོ་བོ་ཐུགས་ལ་ག་རེ་ཡོད་ཟེར་ན། བོད་པ་ཡིན་པའི་ཆ་ནས་བོད་པ་ཡིན་ཟེར་ཡོང་དུས་སྒང་ལ་གཞི་རྩའི་ཚང་མས་བོད་པ་ཡིན་ཤེས་ཀྱི་རེད་དེ། ཆོས་རིག་གཞུང་སྐད་ཡིག་དེ་མ་རྩ་ཡིན་ཙང་། ཨ་ནི་མ་རྩ་འདི་མ་བརླག་པ་དགོས་རེད། མི་ཉམས་གོང་འཕེལ་བྱེད་དགོས་རེད་ཅེས་བྱས་མི་ཐོག་རྒན་པ་གི་དུས་རྟག་གསུང་བསྡད་ཀྱི་ཡོད་རེད། གོང་ས་མཆོག་ནས་བཀའ་སློབ་རིམ་པས་གནང་བསྡད་ཀྱི་ཡོད་རེད། ཡོད་དུས་སྒང་ལ་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་ཞིང་གྲུབ་འབྲས་སྨིན་བཞག་པ་དེ་ག་རེ་ཟེར་ན། ལོ་50་རྗེས་སུ་ཡིན་ན་ཡང་ང་ཚོ་བོད་མི་ཡིན་ད། ང་ཚོ་ལ་ཆོས་ཡོད། རིག་གཞུང་ཡོད། སྐད་ཡིག་ཡོད་ཟེར་བྱས་བྱས་འཛམ་གླིང་སྤྱི་ཡོངས་ལ་ངོམས་སུ་ཆོག་པ་ཆགས་ཐུབ་པ་འདི་མི་ཐོག་རྒན་པའི་སྐུ་ལས་བསྐྱོན་ཞིང་གྲུབ་འབྲས་སྨིན་པའི་བཀའ་དྲིན་ལྷན་བྱུང་བཞག་ད་འདི་ང་ཚོ་མཇུག་སྐྱོང་བྱས་མུ་མཐུད་ནས་གནས་དགོས་ཡ་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ། ད་འདི་ཐུག་ས་དེ་ག་པར་ཐུག་གི་ཡོད་ཟེར་ན། བཀའ་ཤག་གི་བཀོད་ཁྱབ་ལ་ཐུག་གི་ཡོད་མ་རེད། གཞུང་ལྷན་ཁང་གི་ཤེས་རིག་ལས་ཁུངས་ཡིན་ནའི་ཆོས་རིག་ལས་ཁུངས་ཡིན་པ་ཡིན་ནའི་རེད། ལྷན་ཁང་གི་བཀོད་ཁྱབ་ལ་འགྲིག་གི་ཡོད་མ་རེད། སྤྱི་མཐུན་ཚོགས་པ་གི་ཡིན་པ་ཡིན་ནའི་ཡང་SMS་བཏང་བ་ཡིན་ནའི་ལན་འདི་གས་འགྲུབ་གི་ཡོད་མ་རེད། འགྲུབ་མཁན་སུས་འགྲུབ་དགོས་ཟེར་ན། ཕ་མ་རེ་རེ་ངོ་བོ། ཕ་མ་ཚོ་སོ་སོ་ཕྲུ་གུ་ལ་གཟའ་ཉི་མ་ཡིན་ནའི་རེད། གཟའ་སྤེན་པ་ཉིན་མོ་མོ་ཊ་བཏང་བྱས་བྱས་ཨ་ནི་ཁོ་རི་ལི་ནི་ད་ནིའུ་ཡོག་གི་ནི་མེ་ཊོ་བྱས་བྱས་ཨ་ནི་སབ་ཝེ་ལེན་བྱས་ཨ་ནི་དེ་གཟའ་སྤེན་པ་ཉི་མ་སྐྱེལ་ཡག་ཡོང་ཡག་དང་། ཨ་ནི་སྤྱི་མཐུན་ཚོགས་པ་གི་འཐུས་མི་ཡིན་ནའི་རེད། དགེ་རྒན་ཚོ་ཡིན་པ་ཡིན་ནའི་རེད། སྐུ་ལས་བསྐྱོན་པའི་གྲུབ་འབྲས་དེ་ཡོང་དུས་སྒང་ལ་བསྐྱར་དུ་དགེ་རྒན་ལས་བྱེད་རེད། ཕ་མ་ཚང་མ་ལ་སྙིང་ཐག་པ་ནས་བསྔགས་བརྗོད་ཞུ་བ་དང་སྦྲགས། ཨ་ནི་ཕྲུ་གུ་ཁྲིད་མ་ཡོང་མཁན་ཚོ། ཕ་མ་ཏོག་ཙམ་ཉོབ་ཙམ་བྱེད་མཁན་ཚོ་ལ་ཨ་ནི་མ་ཉོབ་རོགས་གནང་། ཕུགས་ལ་ཕ་མ་དང་ཕྲུ་གུ་ཚང་མ་ལ་ཕན་གྱི་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ངས་ང་འདི་འདྲ་ཐུག་མྱོང་། ང་ཚོ་ཉེ་བའི་ཆར་ད་ང་བཀའ་ཤག་སྲིད་སྐྱོང་བྱས་བྱས་མི་མང་པོ་ཐུག་གི་ཡོད་དུས་སྐབས་ལ་ཨ་ནི་གཞོན་སྐྱེས་ནུབ་ཕྱོགས་འཚར་ལོངས་བྱས། གཞི་རྩའི་བོད་པའི་སྤྱི་པ་རྩ་དོན་ལ་ཧ་ལས་པའི་སེམས་ཤུགས་ཡོད་མཁན། ཧ་ལས་པའི་སྐུ་ལས་སྐྱོན་མཁན་བྱས། ཡིན་ནའི་བོད་སྐད་ཤེས་ཀྱི་མེད། དེའི་རྐྱེན་གྱིས་ཨ་ནི་ང་བོད་པའི་ནང་ལ་གཞི་རྩའི་སྤྱི་ཚོགས་ནང་ལ་ཡོད་རེད་དེ། སེམས་ནང་ནས་སོ་སོ་གི་ཚོར་བ་ཡོད་རེད་དེ། ཡིན་ནའི་སེམས་ནང་ནས་ང་ཚུད་སོང་བསམ་བསམ་ཡོང་གི་མི་འདུག་གང་ཟེར་ན་བོད་པ་ཚོ་ཡར་ལངས་ཤིག་རྒྱལ་གླུ་བཏང་ཡོང་དུས་ང་བཏང་ཤེས་ཀྱི་མི་འདུག་བོད་པ་ཚོ་ཡར་འཛོམས་ཤིག་གཞས་ཤིག་བཏང་ཡོང་དུས་ང་གཞས་ཤིག་འཁྲབ་ཡོང་དུས་ང་བཏང་ཤེས་ཀྱི་མི་འདུག་འཁྲབ་ཤེས་ཀྱི་མི་འདུག་མི་གཅིག་ན་བྱས་མི་གཅིག་གྲོངས་པ་ཡིན་ན་ཡང་ཕ་གིའི་ཕོ་བྲང་ཕྱིན་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ནང་ལ་བཅར་གྱི་ཡོད་རེད་དེ། དེ་ནས་ཡང་དཔེ་ཆ་ཅིག་ང་ཀློག་ཐུབ་ཀྱི་མི་འདུག་སྐྱོར་མ་ཐུབ་དུས་ང་རང་བཞིན་གྱི་གཞི་རྩའི་ལུས་འདི་ཕ་གིར་ཡོད་པ་ཡིན་ན་ཡང་སེམས་འདི་མ་བདེ་བ་ཞིག་དང་མ་སྐྱིད་པ་ཡོང་གི་འདུག་འདི་སྔོན་མ་ང་ཕ་མ་ཚོ་གིས་བོད་སྐད་མ་བསླབ་པ་དང་བོད་ཡིག་མ་བསླབ་པའི་རྐྱེན་གྱིས་རེད་ཤག་འདི་སོང་ཙང་མཚམས་མཚམས་ཕ་མ་མཉམ་དུ་རྒྱབ་འདྲེ་ཤོར་གྱི་འདུག་བྱས་བྱས་དེ་འདྲ་གསུང་མཁན་བྱུང་སོང་། དེ་སོང་ཙང་ནི་རྣམ་པ་ཚོ་སོ་སོ་ཕྲུ་གུ་ཚོ་མ་འོངས་པ་ཁ་མཆུ་མ་ཡོང་བའི་ཆེད་དུ། གང་ཟེར་རྣམ་པ་ཚོ་ད་གཞི་རྩའི་རྒྱ་གར་ནས་བྱང་ཨ་རིའི་ནུབ་ཕྱོགས་ཁག་ཕེབས་དགོས་དོན་དེ་རྒྱུ་མཚན་གཙོ་བོ་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་ཕྲུ་གུ་ཆེད་དུ་སླེབས་ཡིན་ཟེར་གྱི་ཡོད་རེད་པ། མ་རེད་པས། ད་མ་འོངས་པ་ངའི་ཕྲུ་གུ་དེ་ཡག་པོ་ཡོང་རོགས་བྱེད་ན་བསམ་གྱི་སླེབས་ཀྱི་ཡོད་རེད་པ། རྒྱུ་མཚན་གཞན་དག་ནི་ཡོད་ཀྱི་རེད། ཌོ་ལར་དང་དེ་འདྲའི་མང་པོ་ཞིག་ད་ཡོད་ཀྱི་རེད། ཡོད་རེད་པ། ཡིན་ནའི་བཤད་ཡ་དེ་དེ་བཤད་ཀྱི་ཡོད་རེད། ད་ཡིན་ནའི་གཞན་དག་ག་རེ་འགྲོ་གི་ཡོད་ནའི་མཉམ་དུ་ཕྲུ་གུ་དེ་གསུང་གི་ཡོད་ཙང་ཕྲུ་གུ་དེ་ལ་དོན་སྨིན་པ་ཞིག་མ་འོངས་པ་ལ་ཡིན་ནའི་ཡང་བོད་པའི་དཀྱིལ་ལ་ཚུད་ཡ་ཡོད་པ་ཞིག་དང་བོད་པ་ཡིན་བསམ་པ་གཅིག་པུ་མེད་པ་བྱས་ཆ་ཤས་ལེན་ཐུབ་ཡ་སྤོབས་པ་བྱེད་ཐུབ་ཡ་བཟོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། གང་ཟེར་ན་རྒྱ་ནག་གཞུང་གིས་ ཕུགས་ཀྱི་དམིགས་ཡུལ་འདི་ག་རེ་ཟེར། འཕྲལ་ཕུགས་རྒྱང་གསུམ་དམིགས་ཡུལ་འདི་བོད་འདི་རྒྱ་འདྲེ་བཟོ་ཡ་རེད། བོད་པ་རྒྱ་མི་བཟོ་ཡ་རེད། དེ་མི་འདོད་པར་བོད་ནང་ལ་ནི་བོད་པ་འདི་འགའ་ཤས་ཀྱིས་བོད་སྐད་མ་རྒྱབ་ཅིག་རྒྱ་སྐད་རྒྱག་ཡོང་དུས་ང་སེམས་ལ་ན་ཚ་ཞེ་པོ་ཡོང་གི་འདུག་བ། ཁྱེད་རང་བོད་པ་རེད་བ་ཟེར། རྒྱ་སྐད་རྒྱག་ནས་ག་བ་འགྲིག་གི་རེད་ཟེར་སེམས་ལ་ན་ཚ་ཡོང་གི་འདུག་བ། དེ་སོ་སོ་རང་དབང་ལུང་པ་ལ་སོ་སོ་ཕྲུ་གུ་ཨ་ནི་བོད་སྐད་བཤད་མ་ཤེས་ཀྱི་ཨིན་ཇི་སྐད་ཡིག་རྒྱབ་བསྡད་པ་ཡིན་པ་ཡིན་ན། ཨིན་ཇི་ག་འདྲ་ཞིག་ཡག་པོ་ཡོད་པ་ཡིན་ནའི་ཡག་པོ་རེད་དེ། མཐའ་མ་དེ་ལ་ཡང་ཁོ་བོད་སྐད་འདི་ཧ་ལས་པའི་གལ་ཆེན་པོ་ཞིག་རེད། དུས་འདི་སྔོན་མ་ངས་འདི་སྒྲུང་འདི་ཞུས་ཏེ་སྔོན་མ་ཞུས་ཡོད་མེད་གང་ཤེས། ཐེངས་གཅིག་ཨ་ནི་ཕ་མ་གཅིག་གིས་སོ་སོ་ཨ་མ་ལགས་ལོ་85བྱེད་མཁན་ཅིག་ལ་ཨ་ནི་མཇལ་ཁ་ཞུས། ང་ཚོ་དགུང་ལོ་85འདི་འདྲ་ཡོད་པ་ཡིན་ན། 85འདི་འདྲ་ཡོད་པ་ཡིན་ན་ནི་གོང་ས་མཆོག་དམིགས་བསལ་མཇལ་ཁ་གནང་གི་ཡོད་རེད། ད་ལས་བྱེད་ཅིག་རེད། ད་ང་མཉམ་དུ་ཡོད་ཕ་གིར། ཨ་ནི་འདུག་གོང་ས་མཆོག་འདུག་ཆིབས་བསྒྱུར་གནང་དུས་ན་ངའི་ཨ་མ་ལགས་ཡིན་ལོ་དེ་འདྲ་འདུག་85ཡིན་ཙང་ཨ་ནི་ཨ་མ་ལགས་ནི་ད་ཁྱེད་རང་ཚོ་ཆ་ཅིག་ང་ཚོ་སྨོན་ལམ་རྒྱག་ཡ་དང་ཨ་ནི་ཕྱག་དཔེ་གཟིགས་ཡ་དེ་ཚོ་ལ་ནི་གནང་བར་གདའ་ཟེར་བཀའ་གནང་སོང་། དེ་འདྲ་འདུག་གཟིགས་བྱས་བུ་མོ་གཉིས་ལ་བུ་མོ་དེ་ལ་བཀའ་སློབ་གནང་སོང་། སྐར་མ་གསུམ་བཞི་གནང་སོང་། གཅིག་བྱས་པ་གཉིས་བྱས་པ་གསུམ་བྱས་པ་བཀའ་སློབ་གནང་རྗེས་ལ་ཨ་ནི་ཁྱེད་གཉིས་བོད་སྐད་ཤེས་ཀྱི་ཡོད་པས། བུ་མོ་གཉིས་ཤེས་ཀྱི་མེད་ཟེར། ད་ལྟ་གོང་ས་མཆོག་གིས་ད་ལྟ་མཇལ་ཁ་ཟེར་མཁན་དཀོན་པོ་ཞེ་པོ་རེད། མཇལ་ཁ་རག་ཡོང་བ་རྩ་ཆེན་པོ་ཞེ་པོ་རེད་དེ། གོང་ས་མཆོག་བཀའ་སློབ་གནང་བ་རེད། བུ་མོ་གཉིས་མགོ་ཚོས་པ། མགོ་མ་ཚོས་དུས་བ་ད་ག་རེ་བྱས་པ་རེད། བོད་སྐད་བསླབ་དགོས་རེད་ད་ཟེར་དུས་བ་ད་ཨ་མ་ལགས་ད་ལོ་85ད་རིང་མཇལ་ཁ་མི་ཚེ་ནས་རྩ་ཆེ་ཤོས་མཇལ་ཁ་རག་པ་རེད། ད་ཕ་གི་ལ་འོ་ད་ག་རང་ངས་བོད་པའི་སློབ་གྲྭར་བཏང་དགོས་རེད་ཟེར་གི་འདུག་ཁོང་ཚོས་དབྱིན་ཇི་སློབ་གྲྭ་བཏང་གི་བྱས་ཟེར། ད་ཇི་ལྟར་གོང་ས་མཆོག་མདུན་ལ་ཕ་མ་ད་ཨ་མ་ལགས་དང་བུ་ཁ་མཆུ་རྒྱབ་རྒྱབ་བྱེད་དགོས་ཕ་གི་ལ། ད་འདི་ཡོང་དུས་སྒང་ལ་ནི་ཡིན་གཅིག་མིན་གཅིག་འདི་ག་ཚོད་ཐུགས་ལ་བཞག་རོགས་གནང་ཞེས་ཅིག་ངས་ད་ཞུ་ཡ་གཙོ་བོ་གཅིག་འདི་ཡིན། དེ་ནས་ད་ང་ད་ལྟ་དེ་དོན་གཅོད་འདི་གསུངས་ཟིན་ལ་ད་གིན་ཚོགས་གཙོས་གསུངས་པ་ནང་བཞིན་རེད། ད་ང་དེ་ས་གནས་ཁག་མང་པོ་ཞིག་ཏུ་འགྲོ་བསྡད་དགོས། ཁ་སང་ང་ད་ཕྱི་རྒྱལ་གཞི་རྩའི་ང་མང་ང་རྒྱ་གར་བསྡད་བསྡད་པ་ཡིན་ཏེ། ཨ་ནི་ཉེ་ཆར་ལོན་ཌོན་ལ་བཅར། དེ་ནས་གོ་བ་བྱས། ཨ་ནི་ཡང་མ་གཞི་ནས་ང་བདུན་ཕྲག་གཉིས་དུས་ཚོད་བར་དུ་བཞག་ཡོད། དེ་ནས་བདུན་ཕྲག་གཅིག་ཙམ་ལས་བྱུང་མ་སོང་། དེ་གཞུག་ལ་ཧེ་ལི་ཕེག་སི། ཨ་ནི་ཊོ་རོན་ཊོ། ཨོ་ཊ་ཝ། ཨ་ནི་ཁ་སང་དགོང་དག་དེ་འབྱོར་བ་རེད་ནིའུ་ཡོག་ལ། དེ་རིང་ང་ཧྥ་རེང་ཧྥར་ཐོན། སང་ཉིན་ཧྥ་རེང་ཧྥར་ལ་ཨ་ནི་མཚན་གཅིག་བསྡད་ཡིན། ཨ་ནི་ཡང་གནངས་ཉིན་ང་ལྡི་ལི་འབྱོར། ལྡི་ལི་ཞོགས་ཀས་འབྱོར་ཚར་བ་ཉིན་གུང་རྒྱབ་ལ་ང་ཡང་རྡོ་རྗེ་གདན་འགྲོ་བ། ད་ཡང་དུས་འཁོར་དབང་ཆེན་ཕར་འགོ་བཙུགས་དགོས་པ་རེད་པ། དེ་སོང་ཅིག་རྒྱུན་མ་ཆད་པར་འགྲོ་ཡོང་དུས་སྒང་ལ་དེ་ངས་ཞུས་པ་ནང་བཞིན་གཉིད་མ་འདང་འདང་ཅིག་འགྲོ་བསྡད་ཡོད། ད་འགྲོ་དགོས་དོན་གཙོ་བོ་གཞན་པ་གང་ཡང་མེད། ད་ང་དངོས་གནས་བྱས་ན་ལོ་ལྔ་ནང་ལ་ཨ་ནི་ལོན་ཌོན་རེད། རྒྱལ་ས་ཁག་དེ་གའི་མང་ཆེ་འགྲོ་ཚར་བ་ཡིན་ཏེ། ང་རང་སེམས་ནང་ག་རེ་བསམ་གྱི་འདུག་ཟེར་ན། གཞི་རྩའི་བོད་མི་སྒྲིག་འཛུགས་ཀྱི་ད་སྲིད་བྱུས་ཀྱི་ག་རེ་ཟེར་ན་སྤྱི་ཡོངས་བཤད་དེ་ལྔ་དང་50ཟེར་བྱས་ང་ཚོ་ཞུ་བསྡད་ཀྱི་ཡོད་རེད། ད་བཞི་དེ་ག་རེ་ཟེར་ན་ང་ཚོ་རྩ་དོན་དེ་ག་རེ་ཟེར་ན་མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་རེད་པ། དེ་ནས་ཨ་ནི་ང་ཚོ་ཆེ་མཐོང་འདི་འཐབ་རྩོད་བྱེད། Preservation of identity, pursuit of dignity. འདི་ང་ཚོའི་དམིགས་ཡུལ་རེད་ད། རེད་པ། ད་འདི་ཡོད་དུས་སྒང་འཕྲལ་ཕུགས་རྒྱང་གསུམ་གྱི་འཆར་གཞི་དགོས་ཀྱི་ཡོད་དུས་སྒང་ལ་ཨ་ནི་ལྔ་དང་50གི་ང་ཚོའི་འཆར་གཞི་འདི་ཞུ་དགོས་རེད་བཀའ་ཤག་ནས། དེ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བཀའ་ཤག་ཡིན་ནའི་རེད། ལོ་ལྔ་གི་ལས་ཡུན་རེད། གྲོས་ཚོགས་ཡིན་ནའི་ལོ་ལྔ་ལས་ཡུན། ལོ་ལྔ་ནང་ལ་ང་ཚོའི་དམིགས་ཡུལ་གལ་ཆེ་ཤོས་དེ་ག་རེ་ཟེར་ན། གོང་ས་མཆོག་དགོངས་པ་ལྟར་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་གི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་སྒྲུབ་ཡ་དེ་རེད། འདི་ནང་ལ་ང་ཚོའི་གི་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་རེད། འདི་འབད་བརྩོན་བྱེད་དགོས། འདི་འབད་བརྩོན་བྱས་པའི་མཉམ་དུ་ང་ཚོ་ནུས་པ་སྤུངས་ཡ་དེ་ལོ་50ལ་གནས་པ་ཡིན་ནའི་གནས་ཐུབ་ཡ་ཡོད་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་དགོས་རེད། ལོ་50ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ད་ང་ཚོ་རྒྱ་ནག་གཞུང་འདུག་བལྟས་ཡོང་དུས་སྒང་ལ་བོད་མི་སྒྲིག་འཛུགས་ཀྱིས་ལོ་ལྔ་ལོ་10ལ་མགོ་ལུག་འགྲོ་ས་རེད་པས། ལོ་50རིང་ལ་གནས་ས་རེད་ཟེར་འདུག་ཚོད་དཔག་བྱས་ཡོང་དུས་སྒང་ལ་ལོ་50ནང་ལ་མགོ་ལུག་འགྲོ་མཁན་ཅིག་ཡིན་པ་ཡིན་ན་ཁོ་ཚོ་གིས་བོད་རྒྱ་འབྲེལ་མོལ་ཡོང་གི་མ་རེད། སྐད་ཆ་བཤད་ཀྱི་མ་རེད། ཡ་ཡི་ཞིག་མ་རེད། ལག་པ་འཆང་གི་མ་རེད། ཟེར་ན་ལོ་50ལ་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་མཁན་རེད་ཤག་ནང་མ་འཆམ་བྱས་ནུས་པ་ཉམས་འགྲོ་མཁན་རེད་ཤག་ཨ་ནི་ནུས་པ་མ་འཇོན་བྱས། ནུས་པ་ཉམས་འགྲོ་གི་རེད་ཤག་ཤེས་ཡོན་དང་འཇོན་ཐང་མེད་བྱས་ནུས་པ་ཉམས་འགྲོ་གི་རེད་ཤག་ཟེར་ན་རྒྱ་ནག་གཞུང་ཡ་བྱེད་ཀྱི་མ་རེད། ཡ་བྱས་པ་ལ་ལག་པ་འཆང་པ་ལ་ལོ་50རིང་ལ་བོད་མི་སྒྲིག་འཛུགས་གནས་ས་རེད་ད། ཁོ་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་དེ་ཡིན་ནའི་མི་ཉམས་གོང་འཕེལ་ཧ་ལས་པའི་ནུས་པ་ཆེ་རུ་འགྲོ་ས་རེད། འདི་སྒང་ལ་ཤེས་ཡོན་ཡིན་ནའི་ཡར་རྒྱས་འགྲོ་ས་རེད། དཔལ་འབྱོར་ཡིན་པ་ནའི་རང་ཁ་རང་གསོ་བྱས་བྱས་གནས་ཐུབ་ས་རེད། རྒྱལ་སྤྱི་ཐོག་ནས་ཡིན་པ་ནའི་རྒྱབ་སྐྱོར་ཤུགས་ཆེ་རག་ས་རེད་བསམ་པའི། རྒྱ་ནག་གཞུང་ལ་བརྡ་ལན་འདི་སྤྲད་ཐུབ་པ་ཡིན་ན་ཨ་ལས། ཡང་ཁོང་ཚོ་ལོ་50རིང་ལ་གནས་ས་རེད་ད། ནུས་པ་ཤུགས་ཆེ་རུ་ཆེ་རུ་འགྲོ་ས་རེད་ཟེར་ན་ད་ལོ་ལྔ་དེ་ལག་པ་འཆང་ག་ཡོད། ད་ ད་ང་ཚོ་བོད་རྒྱ་འབྲེལ་མོལ་བྱས་བྱས་ཞི་མོལ་བྱུང་བྱས་མིང་དོན་མཚུངས་པའི་རང་སྐྱོང་གནང་ན་ཡག་འདུག་ཁོ་ཚོ་རྩིས་རྒྱག་ཐུབ་པ། འདི་སོང་ཙང་ལོ་5་ལ་འབད་བརྩོན་བྱས་པ་དང་མཉམ་དུ་ལོ་50་གི་ང་ཚོ་ཡི་འཆར་གཞི་བཏིང་ཞིག་འགྲོ་དགོས་པ་རེད། ལོ་50་ལ་ག་རེ་བྱས་པ་རེད་ཟེར་ལབ་ཡིན་ན་ད་ང་ཚོ་གཙོ་ཆེ་ཤོས་བོད་མི་སྒྲིག་འཛུགས་དེ་གནས་ཏེ། མི་སྒེར་ག་འདྲ་ཅིག་ཡིན་ནའི་རེད། ཚོགས་པ་ག་འདྲ་ཅིག་ཡིན་ནའི་རེད། ང་ཡིན་ཁོ་ཡིན་མོ་ཡིན་ག་ཚོད་མོ་ག་ཚོད་བཤད་པ་ཡིན་ནའི་ཡང་ཐུག་ས་འདི་བོད་མི་སྒྲིག་འཛུགས་ཐུག་རེད། བོད་མི་སྒྲིག་འཛུགས་མེད་པའི་ཉིན་མོ་རྩ་དོན་མེད་པ་ཆགས་འགྲོ་རེད། གསལ་པོ་ཞིག་རེད། ད་འདི་ངས་ཞུ་ཡས་དེ་ད་ག་ཞུ་དགོས་མ་རེད་ད། དམངས་ཆེན་གཉིས་པའི་སྔོན་ལ་ངས་དམིགས་བསལ་དམངས་ཆེན་གཉིས་པའི་སྐབས་ལ་བཙན་བྱོལ་གཞུང་མང་པོ་ཞིག་ལན་ཌན་ལ་བཙུགས་པ་རེད། འདི་སྔོན་ལ་བཙན་བྱོལ་གཞུང་བཙུགས་ཡོད། བཙན་བྱོལ་གཞུང་ལམ་ལྷོང་འགྲོ་མཁན་གྲུབ་འབྲས་སྨིན་མཁན་དེ་སུ་བྱུང་དགོས་རེད་ཟེར་ན། ག་ཚོད་བཙན་བྱོལ་སྒྲིག་འཛུགས་འདི་རྩ་དོན་མ་འགྲུབ་བར་དུ་གནས་ཐུབ་པ་ཡིན་ན། གནས་ཐུབ་མཁན་དེ་གས་རྩ་དོན་འགྲུབ་དགོས། བཙན་བྱོལ་སྒྲིག་འཛུགས་གནས་མ་ཐུབ་མཁན་ཚོ་ཡལ་འགྲོ་དགོས། རྒྱལ་རབས་ལོ་རྒྱུས་གཟིགས་པ་ཡིན་པ་ཡིན་ན་བཙན་བྱོལ་གཞུང་གནས་བཙན་བྱོལ་གཞུང་ཡོད་ཚར་བའི་གཞུག་གུ་75%འབོ་འགྲོ་གི་རེད། ནུས་མེད་ཆགས་འགྲོ་གི་རེད། ཡལ་འགྲོ་གི་རེད། 25%ལམ་ལྷོང་ཡོང་གི་རེད། ད་བཙན་བྱོལ་ང་ཚོའི་བོད་མི་སྒྲིག་གི་མི་དབྱེ་མེད་ཐོག་ནས། དེ་ནས་གཞི་ནས་དགོངས་པ། བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་མི་ལས་བྱེད་དབྱེ་མེད་ཐོག་ནས། ད་གོང་ས་མཆོག་ད་1959་གི་སྤྱི་ཟླ་11་ནང་བཀའ་སློབ་ནང་ལ་ཆོལ་ཁ་འཐེན་འཁྱེར་བྱེད་ཀྱི་ཡོད་མ་རེད། ད་ང་ལྷ་ས་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཟེར་གྱི་ཡོད་མ་རེད་ད། 1959་གི་སྤྱི་ཟླ་11་བཀའ་སློབ་ནང་རེད་ད། དེ་ནི་1960་གི་སྤྱི་ཟླ་7་པའི་བཀའ་སློབ་ནང་ཌལ་ཧོ་སིའི་བཀའ་སློབ་ནང་མི་མང་ལ་ལམ་བཟོ་བྱེད་མཁན་གྱི་ལམ་འགྲམ་ལ་ཕེབས་ཤིང་བཀའ་སློབ་གནང་ཡ་ད་སུ་ཆོལ་ཁ་འཐེན་འཁྱེར་གཡུག་ཞིག་ད་ལོ་50་ང་གྲངས་གོང་ས་མཆོག་བཀའ་སློབ་གནང་གནང་སློབ་གྲྭ་ཆོལ་ཁ་དབྱེ་མེད་བཙུགས། དགོན་པ་ཆེ་ཁག་དབྱེ་མེད་བཙུགས། གཞིས་ཆགས་ཆོལ་ཁ་དབྱེ་མེད་བཙུགས། བོད་མི་སྒྲིག་འཛུགས་ཆོལ་ཁ་དབྱེ་མེད་བཙུགས་ན། ད་ལོ་60་དེ་ལ་ནི་ཆོལ་ཁ་གི་འཐེན་འཁྱེར་འདུག་སེ་ལངས་ཡོང་དུས་གང་ལ་ད་འདོད་སོང་གོང་ས་མཆོག་ཐུགས་ཕམ་ཡོང་། ད་ལོ་60་གོང་ས་མཆོག་གསུངས་བྱས་མ་ཉན་པ་ཡིན་ན། ང་ཚོ་བཀའ་མ་བརྩི་བ་ཡིན་ན། ད་རྟག་པར་ཞིག་གོང་ས་མཆོག་སྐུ་པར་སྒྲེང་དགོས་རེད། ང་ཚང་མ་ཕྱག་འཚལ་དགོས་རེད། ཚང་མས་མཆོད་བཤམས་གོང་ས་མཆོད་བཤམས་གོང་ས་མཆོག་སྐུ་པར་ཡོད་རེད། གོང་ས་མཆོག་གོང་ས་མཆོག་ཡིན་ནའི་གོང་ས་མཆོག་ཨ་ནི་བརྟན་བཞུགས་ཕུལ་ཡ་ཡིན་པའི་གོང་ས་མཆོག་ག་དུས་གསུང་གི་འདུག་ངས་གསུངས་པ་དེ་ལག་བསྟར་བྱས་པ་ཡིན་ན་ད་འདི་ང་ལ་ཁ་གསོ་གི་རེད། བཀའ་འདི་བརྩིས་པ་ཡིན་པ་ཡིན་ན་ད་ང་དངོས་གནས་རང་འཁྲུངས་སྐར་སྲུང་བརྩི་བྱས་པ་དེ་འཁྲུངས་སྐར་ཡག་ཤོས་དེ་རེད་གསུང་ཡས་དེ་རེད། འདི་ཡིན་གཅིག་གི་ཐུགས་ལ་ཉར་རོགས་གནང་། ཡིན་ན་ཡང་གྷན་དྷི་གཅིག་གསུངས་ཡོད་རེད། བསམ་པ་དེ་ཤེས་ཀྱི་རེད། ཤེས་པ་དེ་བྱེད་ཀྱི་རེད། ཡིན་ནའི་བྱས་པ་དེ་ལག་པས་བྱེད་ཀྱི་རེད། བྱས་པ་དེ་དོ་སྣང་བྱེད་དགོས་ད། ཨ་ནི་བྱས་པ་དེ་གོམས་གཤིས་ཆགས་འགྲོ་གི་རེད། གོམས་གཤིས་དེ་སྤྱོད་པ་ཆགས་འགྲོ་གི་རེད། སྤྱོད་པ་དེ་མི་ཚེ་ཆགས་འགྲོ་གི་རེད། དེ་སོང་ཙང་ད་ལན་ང་ཚོའི་འོས་བསྡུ་ནང་ལ་ཆོལ་ཁ་གི་འཐེན་འཁྱེར་བསམ་པ་རེད། ཉུང་ཤས་ཅིག་ཤེས་པ་རེད། བྱས་པ་རེད། ད་ནི་བྱས་པ་འདི་གོམས་གཤིས་མ་ཆགས་ཡ། གོམས་གཤིས་འདི་སྤྱོད་པ་མ་ཆགས་ཡ། སྤྱོད་པ་འདི་མི་ཚེ་མ་ཆགས་ཡ་གི་ང་ཚོས་འདི་གང་ལྟར་རང་ནས་འབད་བརྩོན་བྱས་པ་རེད་མ། འདི་ཚོ་གོ་སྐབས་ཡོད་རེད་ད། དེ་བསམ་པ་འདི་ད་དོར་དགོས། གཏོར་དགོས། ཤེས་པ་འདི་མཚམས་བཞག་དགོས། བྱེད་ཡ་འདི་བཀག་སྡོམ་བྱེད་དགོས། གྷན་དྷི་ཇིས་གསུངས་པ་ནང་བཞིན་བསམ་པ་འདི་ཤེས་ཀྱི་རེད། ཤེས་པ་འདི་བྱེད་ཀྱི་རེད། བྱས་པ་འདི་གོམས་གཤིས། གོམས་གཤིས་འདི་སྤྱོད་པ། སྤྱོད་པ་འདི་མི་ཚེ་ཆགས་ཀྱི་རེད། དེ་ལྟར་ང་ཚོ་བསམ་པ་རེད། ཤེས་པ་རེད། བྱས་པ་རེད། ནོར་བ་རེད། ད་ནོར་བ་རང་བཞག་ད་སང་ཉིན་ནས་གོམས་གཤིས་མ་ཆགས་པ་བྱེད། སྤྱོད་པ་མ་ཆགས་པ་བྱེད། མི་ཚེ་མ་ཆགས་པ་བྱེད་འོ། ད་འདི་བྱས་ནས་ང་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་འགྲོ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། འདི་བྱུང་བ་ཡིན་ན་རྒྱ་ནག་གཞུང་གི་ཡིན་པ་ཡིན་ནའི་བོད་མི་སྒྲིག་འཛུགས་འདི་དངོས་གནས་རང་ཧྲ་ཐག་ཐག་ལོ་50་གནས་ས་རེད། ནུས་པ་ཆེ་རུ་འགྲོ་ས་རེད་བསམ་གྱི་རེད་པ། ཆོལ་ཁ་གི་འཐེན་འཁྱེར་མུ་མཐུད་ཐག་ཡིན་ན་ད་ལོ་50་འགོར་ས་མ་རེད། འོས་བསྡུ་ཐེངས་གཅིག་གཉིས་རྗེས་ལ་ཁོ་རང་ཚོ་ཁོ་རང་ཚོ་སྤོ་ལུག་འགྲོ་ས་རེད། བྱས་བྱས་ད་ཚོ་འདི་འདུག་བ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་གི་དམག་སྤྱི་མང་པོ་ཞེ་པོ་ཞིག་འདུག་བ། གསུང་དགོས་བྱུང་ན་བེད་ཁོ་ར་བཀའ་བཏང་མཁན་བཀོད་པ་བཤད་མཁན་ཚང་མ་ལ་བཀའ་བཀྱོན་བཏང་ཡོད་རེད་ད། བཤད་ཡ་ལས་སླ་ཤོས་འདི་རེད། བྱེད་ཡ་དེ་ཁག་ཤོས་རེད་བ། ངས་ད་ཚོ་ཞུ་གི་ཡོད་ད། བཀའ་ཤག་ད་སྲིད་སྐྱོང་ལ་ད་སྐྱོན་བརྗོད་མང་པོ་ཡོད། ཚང་མ་ཧ་གོ་གི་རེད་བ། སྐྱོན་བརྗོད་སྐད་ཆེན་པོ་ཞེ་པོ་རེ་རྒྱག་གི་འདུག་ད་ཁྱད་པར་ཅི་མི་འདུག 108་སྐྱོན་བརྗོད་འདུག 109་ཆགས་བཞག་ཟེར། ང་རང་ཁྱད་པར་ཅི་མི་འདུག་གཅིག་གཉིས་ཡིན་ན་ད་གསུམ་ཆགས་བཞག་ཟེར་ཡ་ཅིག་ཡོད་མ། 108་ཡོད་ཡོད་མ་རེད་བ། དེ་ག་གཅིག་ལས་109་རེད། ཡིན་ནའི་ག་རེ་བྱེད་དགོས་ཀྱི་འདུག་ཤེས་རོགས་བྱེད། མ་འགྲིག་པ་རྐྱང་རྐྱང་བཤད་ན་འགྲིག་པ་ག་རེ་བཟོ་རོགས་བྱེད། འགྲིག་པ་བྱེད་རོགས་བྱེད་ཟེར་གྱི་ཡོད། འདི་སོང་ཙང་ནི་ངས་སྤྱི་ཚོགས་དྲ་རྒྱ་གི་དམག་སྤྱི་ཚོ་ལ་ཡིན་ཡང་ཡོད་རེད་བ། ཁོ་གསུངས་བྱས་མ་བསྡད་རོགས་ཞེས། སྤྱི་ཚོགས་དྲ་རྒྱ་གི་དམག་སྤྱི་མ་གནང་རོགས་གནང་། ཐང་སྟེང་ལ་ཐོན་ཏེ་དམག་མི་དེ་གནང་རོགས་གནང་ཞེས་ངས་ད་རེ་འདུན་ཞུ་ཡ་གཅིག་དེ་ཡིན་ལགས་མོ། ད་ཨ་ནི་ང་ཚོ་2017ཐམ་པའི་བྱ་དགའ་རེ་དོན་གཅོད་གསུངས་པ་ནང་བཞིན་རེད། བཀའ་ཤག་ལམ་སྟོན་2017་18ཞེས་གསུངས་དགོས་དོན་འདི། ད་2017ལོ་ལ་རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་པ་ཕྱི་ཟླ་10པ་11སྐབས་ལ་ཨ་ནི་འགོ་ཁྲིད་གསར་པ་སླེབས་ཡོང་གི་ཡོད་དུས་སྐབས་ལ་གཞི་རྩའི་འགོ་ཁྲིད་གསར་པ་སུ་སླེབས་པ་ཡིན་ནའི་ཡང་འཛམ་གླིང་ཡོངས་ལ་གཟིགས། རྒྱ་ནག་ནང་ལ་གཟིགས། བོད་ནང་ལ་གཟིགས། ད་ངས་འགོ་ཁྲིད་གསར་པ་ཆགས་པ་ཡིན་པ་ཡིན་ན་ག་རེ་བྱེད་དགོས་རེད། བྱེད་དགོས་མ་རེད་བསམ་བློ་བཏང་བསྡད་པའི་སྐབས་ལ་ང་ཚོ་བསྡད་ཡོད་ད། ང་ཚོ་ལ་ནུས་པ་ཡོད་ད། བྱས་བྱས་ནི་ཁོ་ལས་འགུལ་འདི་འདྲ་སྤེལ་བ་ཡིན་པ་ཡིན་ན་ཕན་གྱི་རེད། ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་དགོས་རེད་ཞེས་དེ་སྔ་ཞུས་བསྡད་ཡོད། འགའ་ཤས་ཟེར་གྱི་འདུག་བོད་མིའི་སྒྲིག་འཛུགས་དབུ་མའི་ལམ་དཔེ་ཉོབ་ཏོ་རེད་ཤག་གང་ཡིན་སྐུ་བྱས་མི་འདུག་དབུ་མའི་ལམ་ལག་པ་བརྡབས་ཏེ་འདུག་སྒུག་བསྡད་རེད། རྩ་ནས་མ་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཉིན་མོ་365ལས་འགུལ་སྤེལ། བཀའ་ཤག་སྤེལ་ཤོག་གསུངས་རེད། སྤེལ་ཡ་དེ་ཞི་བའི་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པའི་ཐོག་ནས་ཞི་བའི་ཐོག་བྱེད་དགོས་པ་རེད། ཁྲིམས་དང་མཐུན་པ་བྱེད་དགོས། དེ་ནིའུ་ཡོག་དཔེ་ཡག་ཤོས་རེད། རྒྱ་མི་གཞུང་ཚབ་མདུན་ལ་སྔོན་མ་ཡིན་ན་གཞུང་ཚབ་མདུན་རང་སྐད་འབོད་རྒྱག་ཡོད་རེད་ཟེར། དེ་ག་རེ་བྱས་པ་རེད། མི་གཅིག་གིས་རྡོ་གཞུས་ཤེལ་སྒོ་བཅག་བྱས་ཨ་ནི་ཕར་ཚུར་ཕུད་པ་རེད་ཟེར། ཡང་བསྐྱར་རྡོ་གཞུས་པ་རེད་ཟེར། ལམ་ཁ་ཕར་ཕྱོགས་ཕུད་པ་རེད། ད་རང་ཚོ་ལ་སྐད་རྒྱག་ནས་གོ་གི་ཡོད་ན་མེད་ན་ཧ་ཡང་གོ་བ་མ་རེད་ཟེར། ད་ཁྲིམས་འགལ་བྱས་པ་ཡིན་ན་ཕུགས་ལ་སོ་སོར་གྱོང་རག་གི་མ་གཏོགས་ཨ་ནི། མ་རེད་པས། སོ་སོར་གྱོང་རག་གི་མ་གཏོགས་གཞན་ལ་གནོད་གང་ཡང་གནོད་ཀྱི་མི་འདུག་བ། ཁྲིམས་མཐུན་བྱེད་དགོས་རེད་ཟེར། ཆེ་མཐོང་ལྡན་པ་བྱེད་དགོས་རེད་ཟེར་ཡོང་དུས་ཁ་ང་ཚོ་ཆེ་མཐོང་དགོས་ཡོད་ཟེར་བ། ང་ཚོ་ལ་ཌིག་ནི་ཊི་དགོས་ཡོད་ཟེར་གྱི་ཡོད་པ་ཡིན་ན་ལས་འགུལ་ཡིན་ནའི་ཆེ་མཐོང་ལྡན་པ་དང་སྤེལ་དགོས་པ་རེད། དེ་ཚོ་སྔོན་མ་ཡིན་ན་Civil Rights Movement རྣམ་པ་ཚོ་གཟིགས་ན་དང་མིའུ་ཛི་ཡམ་ག་ཚོད་ཕེབས་ན་དང་Civil Rights Movement ལ་གཟིགས་ན་བང་བསྒྲིགས་བྱས་མར་ཊིན་ལུ་ཐར་ཀིང་ཁོ་རང་ཚོ་བང་བསྒྲིགས་ཡོད་དུས་ཁ་Sunday best སུཊ་ཊའི་གོན་བྱས་གོམ་བགྲོད་རྒྱབ་འདུག་གོ། We shall overcome ཟེར་གཞས་བཏང་ཅིག་ནེལ་སན་མན་ཌེ་ལ་Anti-Apartheid Regime Movement ཟེར་ན་དཔེ་ཁོ་ར་དུག་ལོག་བརྗེས་ཏེ་གཞས་འཁྲབ་ཟབ་སྤྲོས་རྒྱབ་འདུག་གོ། ག་ཟེར་བ་ཟེར་ན་ང་ཤ་མདོག་ནག་པོ་ཡིན་ཏེ། དུག་ལོག་གོན་ཡག་དང་དེ་མི་རིགས་དཀར་པོ་གཅིག་པ་གཅིག་རྐྱང་ཡིན། ང་ཆེ་མཐོང་ཡོད་ངེས་མིན་ཆེ་མཐོང་དགོས་ཡོད། རྩོད་པ་རེད། དེ་སོང་ང་ཚོ་ཡིན་པ་ཡིན་ན་ཡང་སྐད་འབོད་ལས་འགུལ་སྤེལ་བའི་སྐབས་ལ་ཐག་ཐག་ཐག་ཕྱུ་པ་གོན་ཡག་མགོ་མཇུག་གོན་ཡག་གཙང་རིག་རིག་བྱས་ཕྱིན་པ་ཡིན་པ་ཡིན་ན་དངོས་གནས་ལ་ལྟ་དོན་གང་ལས་གཙང་རིག་རིག་ཆེ་མཐོང་ལྡན་པ་འདུག་དེ་ཚོ་ཆེ་མཐོང་དགོས་ཡོད་ཟེར་གྱི་འདུག་དགོས་ངེས་རང་རེད་ཤག་ཟེར་གྱི་རེད་བ། དུག་ལོག་གི་ཟི་ལིང་བི་ལིང་གོན། ལས་འགུལ་གྱི་ཟི་ལིང་བི་ལིང་སྤེལ་བའི་ད་ཟི་ལིང་བི་ལིང་རང་ཟི་ལིང་ཟི་ལིང་བི་ལིང་ཞིག་འདུག་དེ་ཚོ་ལ་ཟི་ལིང་བི་ལིང་ལས་ལྷག་དགོས་ས་ཡ་མ་རེད་ཟེར་གྱི་རེད་བ། འདི་བྱས་བྱས་འདི་ཡང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་འགའ་ཤས་ཀྱིས་ནོར་བྱས། ཆེ་མཐོང་ལྡན་པ་ཟེར་ཡོང་དུས་ཁ་ལ་ང་ཚོ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་ངོ་རྒོལ་ཡོད་ཟེར་བ་ལ། མ་གཏོགས་གཅིག་གིས་རྒྱ་ནག་ལ་ངོ་རྒོལ་ཡོད་ཟེར་བ་མ་རེད། རྒྱ་ནག་ང་ཚོ་ལོ་རྒྱུས་ཐོག་ནས་རྒྱ་ནག་དང་བོད་ལོ་རྒྱུས་ཐོག་མཉམ་དུ་གཤིབས་ནས་ཡུན་རིང་པོ་བསྡད་མྱོང་མཁན་རེད། དམིགས་བསལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས། དེ་ཡིན་དུས་རྒྱ་ནག་གི་རྒྱ་དར་མེ་སྲེག་བཏང་ཡ་དེ་ཆེ་མཐོང་ལྡན་པ་མ་རེད། རྒྱ་ནག་རྒྱལ་ཁབ་ལ་ངོ་རྒོལ་དགོས་རེད། ཡང་འགའ་ཤས་དབུ་མའི་ལམ་ནོར་བྱས་རྒྱ་ནག་གི་རྒྱལ་དར་འཁྱེར་འགྲོ་མཁན་རེད་འདྲ་ཡོང་གི་འདུག་བ། ང་དབུ་མའི་ལམ་ཡིན། ང་རྒྱ་ནག་འོག་ལ་མིང་དོན་མཚུངས་པའི་རང་སྐྱོང་བཙུགས་ཀྱི་ཡིན། རྒྱ་དར་དེ་འགྲིག་གི་ཡོད་མ་རེད། ད་ལྟ་ང་ཚོ་སྐད་ཆ་བཤད་རྒྱུ་རེད་བ། མིང་དོན་མཚུངས་པའི་རང་སྐྱོང་རེད་བ། མ་རག་པ་ནི་རྒྱ་ནག་གི་རྒྱལ་དར་འཁྱེར་ཆེད་མགོ་བཏགས་པོ་ཅི་ཡོད་མ་རེད། འདི་སོང་ཙང་ཨ་ནི། འདི་སོང་ཙང་2017ལོར་ལས་འགུལ་སྤེལ་དགོས་འདུག་ཟེར་ཡ་དེ་རྒྱུ་མཚན་གཅིག་རེད། ད་2018དེ་ག་རེ་ཆགས་པ་རེད་ཟེར་ན། ད་ང་བཙན་བྱོལ་སླེབས་བྱས་བཙན་བྱོལ་འབྱོར་བྱས་ལོ་60ཆགས་པ་རེད། ད་1959ལོ་ལ་ད་ང་ཚོའི་སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་བཙན་བྱོལ་ཕེབས། རེད་བ། ཨ་ནི་གོང་ས་མཆོག་དབུས་པའི་ཨ་ནི་མི་ཁྲི་བརྒྱད་བཙན་བྱོལ་འབྱོར། ད་ལོ་60ཆགས་འགྲོ་བ་རེད་ད། ད་འདི་ག་རེ་ཟེར་དགོས་རེད་ཟེར་ན་བོད་རང་བཙན་ཤོར་ནས་ལོ་60འགྲོ་བ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན། བོད་ནང་ལ་བོད་མི་ས་ཡ་མང་པོ་མི་ཐོག་རྒན་པ་ཚོ་རྒྱ་མིའི་བཙོན་ཁང་འོག་ལ་མྱངས། རྩ་དོན་རྩོད་བྱས་བྱས་མི་འབུམ་དང་འབུམ་དང་འབུམ། ལོ་རེ་རེ་རེ་ལོ་ལྔ་ལྔ་ལོ་10ལ་འདས་གྲོངས་ཕྱིན་ཚར་བ། ལོ་60ནང་ལ་མི་བོད་ནང་མི་ས་ཡ་མང་པོ་གྲོངས་ཚར་བ། ཁོ་ཚོས་ཀྱི་རེ་བ་དང་གཉིད་ལམ་དེ་ག་རེ་སྟོན་དགོས་ཟེར་ན་ད་དངོས་གནས་རང་སྔ་ཕྱི་མ་གཏོགས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་རེད། ང་ཚོ་ལ་རང་དབང་རག་གི་རེད། རྨང་གཞི་གི་རང་དབང་རག་གི་རེད། ད་རིང་མེད་ན་སང་ཉིན། སང་ཉིན་མེད་ན་གཞེས་ཉིན། བསམ་གི་བསམ་གི་བསམ་གི་ཁོ་རང་ཚོ་དགོངས་པ་རྫོགས་གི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 ་བྱས་བྱས་ད་མི་ཐོག་རྒན་པ་ད་རྫོགས་འགྲོ་གི། མ་རེད་པས། ང་ཚོ་ཚང་མའི་ནང་མི་ནང་སོ་སོ་སྤོ་ལགས་རྨོ་ལགས་དགོངས་པ་རྫོགས་ཚར། ཁོ་ཚོ་ཚང་མས་བཀའ་སློབ་ག་རེ་ཐུག་པ་ཟེར་ན། ཡ་བུ། ཨེམ་ཆི་མ་གཏོགས་ང་བོད་ལ་འགྲོ་ཡ་ཡིན།